དེ་འཁྲབ་གཞུང་རྩོམ་རིག་གི་ཕྱག་ལས་དེ་གནང་བྱས་ལོ་ག་ཚོད་ཕྱིན་ཡོད་ན། ང་འཁྲབ་གཞུང་རྩོམ་རིག་གི་བྱས་ད་དེ་རེད། 99 ལོ་26 26་འགྲོ་གི་རེད། ཆུང་ཆུང་ཁྱེད་རང་གིས་ངས་རྒན་ལགས་ཁྱེད་རང་གི་ལོ་རྒྱུས་སྐོར་དེ་ཚོ་མདོར་བསྡུས་ཅིག་བལྟས་པ་ཡིན་པ། རྒན་ལགས་དང་པོ་རྩོམ་རིག་གི་ག་རེ་ཟེར་ས་བོན་འདྲ་པོ་ཟེར་དགོས་རེད། རྟེན་འབྲེལ་འདྲ་པོ་དེ་དང་པོ་ལོ་ཆུང་ཆུང་ཡིན་དུས་ཨ་མ་ལགས་ཀྱིས་དཔེ་བཤད་ཡ་དང་འབྲེལ་བ་ཆེན་པོ་འདུག་ག། དེ་རིང་ང་ཚོ་ལེ་ཚན་བརྒྱུད་ནས་རྒན་ལགས་རང་ཁྱེད་རང་རྩོམ་རིག་དང་ལྷག་པར་དུ་འཁྲབ་གཞུང་རྩོམ་རིག་གི་ཕྱག་ལས་གནང་ཡག་གི་ལམ་ཁ་དེ་འགྲོ་ཡག་གི་བརྒྱུད་རིམ་དེ་ང་ཚོ་ངོ་སྤྲོད་ཅིག་གནང་རོགས་གནང་། ཁྱེད་རང་གིས་དེང་རབས་གསུངས་ནང་བཞིན་རེད། དཔེ་བཤད་ཡག་ཅིག་ཡོད་རེད་པ། དེ་ང་སྔོན་མ་གྲོང་གསེབ་ལ་ང་ཚོ་ཆུང་ཆུང་སྐབས་ལ་ཕ་མས་ཀྱིས་དཔེ་བཤད་ཀྱི་རེད། དཔེ་བཤད་བྱས་ལྷག་པར་དུ་ག་རེ་ཟེར་ན་ཉིན་མོ་སྤུ་གུ་གི་ལས་ཀ་བྱེད་དུས་ཙམ་པ་ཡོད་རེད་པ། ལས་ཀ་བྱེད་དུས་ཙམ་ནས་མར་ཆ་རྐྱེན་འདོན་གྱི་རེད་ཟེར། དེ་རིང་ལས་ཀ་ཡག་པོ་ཞེ་པོ་བྱས་ཡོད་ན་དགོང་དག་དཔེ་བཤད་དགོས་ཨ་ཟེར་གྱི་རེད། དེ་དགོང་དག་དཔེ་བཤད་ཨ་ཟེར། ཨ་ནི་ལས་ཀ་སྤུ་གུ་ལས་ཀ་མགྱོགས་བྱེད་ཀྱི་རེད། བྱས་ཙང་དཔེ་བཤད་ཡག་དེ་གྲོང་གསེབ་ལ་དེ་དུས་ཙམ་ནས་ཀྱི་དེ་ཞེ་པོ་ཅིག་རེད། ད་རིག་གནས་ཀྱི་ཅིག་གི་ག་ཚོད་རེད། འཚོ་བ་གལ་ཆེན་པོ་ཞེ་པོ་ཅིག་རེད། གཞུག་གུ་ལ་ད་ང་ཚོ་རེད་ཀྱི་དེབ་ཀློག་ཟློས་གར་བལྟས་བྱས་པའི་གི་ལྷ་མོའི་གི་ད་ལྟ་སྣང་ས་ཡིན་ནའི་རེད། ཡིད་འཕྲོག་ལྷ་མོ་ཡིན་ནའི་རེད། འགྲོ་བ་བཟང་པོ་དེ་ཚོ་ག་དེ་དུས་དཔེའི་རྣམ་པའི་ཐོག་ནས་བཤད་ཀྱི་རེད། བྱས་ཙང་དེ་ཨ་ནི་ཆུང་ཆུང་སྐབས་ལ་བག་ཆགས་ཞེ་པོ་ཅིག་བྱུང་འདུག་བ། དེ་ནས་ཁྱེད་རང་གིས་རྩོམ་དང་པོ་སྤེལ་ཡ་དེ་དམའ་འབྲིང་སྐབས་སུ་ནས་རྩོམ་སྤེལ་བ་འདྲ་རེད། དམའ་འབྲིང་གི་དེ་ད་ལྟ་དེ་ག་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་དེ་ཆུང་དུས་ཙམ་ནས་ཀྱི་དཔེ་བཤད་པ་ད་དམངས་ཁྲོད་སྒྲུང་གཏམ་ཟེར་བ། ད་དམའ་རིམ་སློབ་འབྲིང་སྐབས་ནས་རང་ཉིད་ཀྱི་དམངས་ཁྲོད་སྒྲུང་གཏམ་དེ་འདྲའི་བསྡུ་རུབ་བྱས་ཡི་གེ་ལ་ཕབ། སོ་སོའི་གི་སྔོན་མ་ཉན་བཞག་པ་འདྲ་ཡོད་རེད་པ། དེ་ཡི་གེ་ལ་ཕབ་བྱས་ནས་ཨ་ནི་ཚགས་པར་ལས་ཁུངས་ད་དེ་བ་བསྐུར་ཞིག་རེད། བསྐུར་དུས་ཙམ་པ་ཨ་ནི་ཚགས་པར་ལས་ཁུངས་ཀྱི་དེ་དུས་སྨྱུག་གསར་ཟེར་མཁན་གྱི་ལེ་ཚན་ཅིག་ཡོད་རེད། གཟའ་ཉི་མའི་གི་དེ་པར་ངོས་གཅིག་ཡོད་རེད། སྨྱུག་གསར་ཟེར། དེ་ནང་ལོགས་འདོན་གྱི་འདུག་བ། བཏོན་ཙང་ཨ་ནི་སོ་སོ་ལ་ཀུན་སློང་སོགས་ཀྱི་ཞེ་པོ་ཅིག་བྱུང་། ག་ལེ་ག་ལེ་བྱས་བྱས་ནས་རྩོམ་དངོས་གནས་སོ་སོའི་གསར་རྩོམ་བྱས་འདྲའི་སྒང་ལ་ཚོད་ལྟ་བྱས། འདྲས་བྱས་ནས་ཨ་ནི་དམའ་རིམ་སློབ་འབྲིང་སྐབས་ནས་ཚགས་པར་སྒང་ལ་རྩོམ་འདོན་དགོས་བྱེད་ཀྱི་ཡོད་རེད། དེ་བྱས་ལྷག་པར་དུ་ད་ལྟ་གི་འདུག་སེ་མར་ཕྱིར་མིག་ལྟ་དུས་ཙམ་པ་མཐོ་རིམ་སློབ་འབྲིང་སྒང་ལ་བྲིས་བཞག་པའི་རྩོམ་ཁག་ཅིག་ད་ལྟ་བལྟས་ནས་ལས་ཡང་ང་རང་སོ་སོས་ཀྱི་ཏིག་ཧང་སང་དགོས་ཡ་སོ་འདྲས་བྲིས་བཞག་དེ་བྲིས་པས་མ་ཚད་ཨ་ནི་དེ་དུས་ཙམ་ནས་ཡང་ཁག་ཅིག་གི་ག་ཚོད་རེད། ད་ཚགས་པར་དེ་འདྲ་སྒང་ལ་བཏོན་མ་ཐུབ་ནས་ལས་སོ་སོས་ཀྱི་བྲིས་བཞག་དེ་རུག་རུག་བཟོས་དེབ་བཟོས་བྱས་བྱས་ད་ལྟ་ཉར་བསྡད་ཡོད་རེད། བྱས་བྱས་དེ་ཚོ་ཡང་ཅིག་སོ་སོའི་གི་མི་ཚེ་གི་ཅིག་གི་བརྒྱུད་རིམ་ནང་ལོགས་ནས་ཆ་བཞག་ན་ཅིག་གི་ག་ཚོད་རེད། ད་དྲན་རྟེན་གྱི་དངོས་པོ་ཡག་པོ་ཞེ་པོ་ཅིག་ཆགས་འདུག་ཨ། དེ་ཚོ་ད་ལྟ་ཉར་ཉར་བསྡད་ཡོད། དེ་དུས་རྩོམ་པ་པོ་བརྩམས་བཞག་པའི་དེ་འདྲའི་གི་བརྩམས་སྒྲུང་དེ་འདྲའི་ལྟ་ཡ་ཡོད་རེད་པས། ལྟ་ཡ་ཡོད་རེད། དེ་དུས་ང་ཚོ་དཔེར་ན་83་ཙམ་དེ་བ་དེ་རེད་པ། དང་པོ་དང་རྐྱང་ང་ཚོ་འགྲོ་བ་དམངས་འཛུགས་སློབ་ཆུང་ཟེར་བ། དམངས་འཛུགས་བྱས་དེ་ནས་ལོ་རིམ་གསུམ་པ་ནས་བྱས་བྱས་གཞུང་འཛུགས་སློབ་ཆུང་ཟེར་བྱས་འགྲོ་ཡ་ཡོད་རེད། དེ་བྱེད་དུས་ཙམ་ནས་གཞུང་འཛུགས་སློབ་ཆུང་དེ་དེ་ན་ད་ད་ལྟའི་བྱས་ན་དེ་དུས་བྱས་ན་དཔེ་མཛོད་ཁང་གི་ཚོད་དེ་རེད། ད་དེའི་ནང་ལོགས་ལ་བོད་ཀྱི་རྩོམ་རིག་སྒྱུ་རྩལ་དང་དེ་ནས་ད་ལྟ་ཤེས་བྱའི་ཟེགས་མ་ཟེར་ཅིག་ཡོད་རེད། འོ་དེ་ཚོའི་ནང་ལོགས་ལ་ཨ་ནི་རྩོམ་སྒྲུང་གི་ཟུར་དེ་འདྲས་དང་དེ་ཚོ་བཀོད་ཡོང་གི་འདུག་བ། སྙན་ངག་སོགས་འདྲ་བྱས་བྱས་དེ་འདྲས་དེ་དུས་ཞེ་པོ་ཀློག་མྱོང་ཡོད། གཞུང་ལོ་རིམ་གསུམ་བཞི་པ་ལྔ་པ་དེ་འདྲས་ཅིག་རེད། དེ་དུས་ནས་རང་ཉིད་ཀྱི་བཀྲ་ཤིས་དཔལ་ལྡན་ལགས་ཀྱིས་བྲིས་བཞག་པའི་རྩོམ་དེ་འདྲས་དང་དེ་ནས་གཙུག་གཡུ་དང་། དེའི་ནང་ལོགས་ལ་གཏམ་དཔེ་དེ་འདྲས་དང་དམངས་གཞས་སོགས་དེ་འདྲས་དང་བཀོད་ཡོང་གི་འདུག་བ། དེ་དེ་དུས་ཙམ་ནས་ཨ་ནི་གཞན་པ་གི་དེབ་ལྟ་ཡ་མེད་དུས་ཙམ་པ་དེ་དགའ་པོ་ཞེ་པོ་ཅིག་ཡོད། ལགས་སོ། དེ་ནས་གཞུག་གུ་སློབ་གྲྭ་ཆེན་མོ་རྩོམ་རིག་གི་ཆེད་ལས་འདེམས་ཡ་ཡང་དེ་སོ་སོ་ཆུང་ཆུང་སྒང་ནས་རྩོམ་རིག་སྒང་ལ་སོ་སོ་ཉེ་པོ་ཡོད་པའི་དེའི་རྒྱུ་མཚན་རེད་བ། དམའ་རིམ་སློབ་འབྲིང་དང་མཐོ་རིམ་སློབ་འབྲིང་སྒང་ལ་རྩོམ་ཡིག་སོ་སོས་སྤེལ་ཡོད་རེད་བ། དེ་སྤེལ་ཙང་ཨ་ནི་སློབ་གྲྭའི་ནང་ལོགས་ལ་ཅིག་སྐད་གྲགས་ཆུང་ཆུང་རེ་ཅིག་ཆོད། དགེ་རྒན་དེ་ཚོ་གིས་ཅིག་རྩོམ་རིག་གི་ཐོག་ལ་ཅིག་གི་ཞེ་པོ་ཡོད་རེད། འདོད་ལམ་ཡོད་རེད་མདོག་མདོག་བྱས། ལྷག་པར་དུ་དེ་དུས་ཚོད་ནས་དེ་ཡོད་རེད། ཁ་ཚབ་དོན་གྲུབ་རྒྱལ་གྱི་འབོལ་རྩོམ་ཞོགས་པའི་སྐྱ་རེངས་ཟེར་དེ། འདི་ནང་ལ་སློབ་གྲྭའི་ཞོགས་པ་ཟེར་ཅིག་ཡོད་རེད། ཁོ་ར་ཁོར་ཡུག་ལྗོན་ཤིང་ཕྲེང་བ་ཡིས་བསྐོར་ལ། བྱ་དང་བྱིའུས་སྙན་འཇེབས་སྐད་སྙན་རང་སྒྲོག་ཅིང་། ཕྱོགས་དང་ཕྱོགས་མཚམས་བརྗིད་ཆགས་ཁང་བརྩེགས་ཀྱིས་མཛེས་པ། སྐྱེད་ཚལ་འདི་ཀོ་ཀྲུང་དབྱང་མི་རིགས་ཀྱི་སློབ་གྲྭ་ཟེར་ཅིག་ཡོད་རེད། ཟེར་ན་ཡིན་གཅིག་མིན་གཅིག་ཀྲུང་དབྱང་མི་རིགས་སློབ་གྲྭ་ཡིག་ཚད་ལེན་པོ་བྱེད་ཀྱི་ཡིན། དམིགས་ཡུལ་བཅངས་བྱས། གཞུག་གུ་མི་སོ་སོའི་འདི་ལྟར་མངོན་འགྱུར་བྱུང་སོང་བ། དེ་ནས་ད་སློབ་གྲྭ་ཆེན་མོ་ནང་ནས་སྐད་རིགས་དང་རྩོམ་རིག་སྐོར་སློབ་སྦྱོང་བྱས་པ་རེད་བ། 1993་ལོ་སློབ་གྲྭ་ཆེན་མོ་ནས་ཐོན་བྱས་སོ་སོ་གི་གཏམ་རྒྱུད་ཟློས་གར་ནང་ལ་ཕྱག་ལས་གནང་བ་རེད་བ། འཁྲབ་གཞུང་རྩོམ་རིག་གི་འདི་སྐོར་ལ་གསར་རྩོམ་བྱེད་ཡ་ལས་ཀ་ཁ་ཕྱོགས་དེ་བདམས་པ་དེ་སོ་སོ་རང་གིས་བདམས་པ་རེད། ག་འདྲས་བྱས་ཏེ་རྒྱུ་རྐྱེན་ག་འདྲས་གང་གི། ཞིབ་པོ་རེ་ཞུས་པ་ཡིན་ན་དེ་དུས་ནས་100%་ཀྱི་ང་ལས་ཀ་དེ་དགའ་པོ་ཞེ་པོ་བྱས་ཏེ་ཆེད་མངགས་སོ་སོས་བདམས་དེ་འདྲས་རང་ད་མ་རེད། ག་རེ་ཟེར་ན་དེ་དུས་ཙམ་ནས་ང་ཚོ་སློབ་གྲྭ་ཐོན་དུས་ཙམ་ནས་གྲོང་གསེབ་སྤུ་གུ་ཡིན་དུས་ཙམ་པ་ད་དེ་དུས་ད་ལྟ་ནང་བཞིན་གྱི་སོ་སོས་ལས་ཀ་འཚོལ་ག་འགྲོ་མ་དགོས། གཞུང་ནས་སློབ་གྲྭ་ཐོན་སོང་ན་ལས་བགོས་རྒྱག་དགོས་རེད་བ། ལས་བགོས་རྒྱག་དུས་ཙམ་ནས་ཡང་ད་ལྟ་ནང་བཞིན་གྱི་སེམས་ཁྲལ་ཡོད་རེད། ད་སེམས་ཁྲལ་ག་རེ་ཡོད་རེད་ཟེར་ན་ད་ང་ལས་ཀ་ཅིག་སྤྲད་ཀྱི་རེད་བསམ་བྱས་བསྡད་ཀྱི་མ་རེད། ག་རེ་ཟེར་ན་ཡང་ཐག་རིང་པོ་བྱས་བཏང་མི་ཡོང་ངས། སོ་སོའི་བློ་ལ་མ་ཕྱིན་པའི་ལས་ཀ་ཅིག་སྤྲད་མི་ཡོང་ངས་བསམ་ས། མི་ཚེ་གཅིག་རྦད་དེ་ཡང་རེ་སྒུག་ནང་ལོགས་ལས་མི་ཡོང་བསམ་ས་སེམས་ཁྲལ་ཡོད་རེད། དེ་དུས་ཙམ་ནས་ཨ་ནི་གལ་སྲིད་གཏམ་རྒྱུད་ཟློས་གར་ཚོགས་པའི་ནང་ལོགས་ལ་འགྲོ་ཐུབ་པ་ཡིན་ན་སྔོན་ལ་དང་པོ་ཁོ་རང་ལྷ་ས་བསྡད་ཡོད་རེད་བ། དེའི་དམིགས་ཡུལ་གཅིག་བྱས། གཉིས་ནས་ག་རེ་ཟེར་ན་སོ་སོ་དེའི་སྒང་ལ་དགའ་པོ་ཡོད་རེད་པ། ཅིག་དགའ་པོ་ཡོད་པ་བྱས། རྨང་གཞི་ཡོད་པ་བྱས། རྗེས་མ་དེའི་སྒང་ལ་ལས་ཀ་ལ་བྱས་པ་ཡིན་ན་ལས་ཀ་རེ་དེ་བྱེད་ཐུབ་ཀྱི་རེད་ཨ་བསམ་བསམ་གདེང་ཚོད་ཡོད་པ་དེ་འདྲའི་ཕྱོགས་མང་པོའི་ཐོག་ནས་འཛོམས་བྱས། ཕྱི་རྐྱེན་དང་ནང་རྐྱེན་གང་ཅིའི་ཐོག་ནས་འཛོམས་བྱས་ནས་ཨ་ནི་ལམ་ཁ་དེ་ག་སླེབས་རྒྱུ་རེད། རྒན་ལགས་ཁྱེད་རང་འདི་འཁྲབ་གཞུང་རྩོམ་རིག་གི་འདི་ཕྱག་ལས་དངོས་སུ་གནང་དུས་ད་ལོ་རབས་90་ལོ་འགོ་སོ་སོ་རེད་བ། བྱས་ཙང་རྒན་ལགས་ང་ཚོ་ལེ་ཚན་ནང་ནས་ང་ཚོ་བོད་ཀྱི་འཁྲབ་གཞུང་རྩོམ་རིག་གི་འདི་ལོ་རྒྱུས་ཀྱི་འཕེལ་འགྱུར་ཅིག་ཡོད་རེད་བ། དེའི་སྐོར་མདོར་བསྡུས་ཅིག་གསུང་རོགས་གནང་། ལོ་རབས་60་པའི་ནང་ལོགས་ལ་ང་རང་ཚོ་གི་གཏམ་བརྗོད་ཟློས་གར་ཚོགས་པ་དེ་དངོས་སུ་དབུ་བརྙེས་པ་རེད་བ། དབུ་བརྙེས་ཚར་བའི་རྗེས་ལ་ལོ་གཅིག་གཉིས་ནང་ལོགས་རང་ལ་གྲུབ་འབྲས་ཆེན་པོ་ཞེ་པོ་ཐོབ་ཤག་གཙོ་བོ་དེ་དེའི་ནང་ལོགས་ལ་འཁྲབ་གཞུང་མང་ཆེ་ཞིག་དེ་རེད་ཤག་ལ། རྒྱ་ནག་གི་གྲགས་ཅན་གྱི་བརྩམས་ཆོས་དེ་འདྲ། དཔེར་ན་ཆ་བཞག་ན་བོད་ལྗོངས་གཏམ་བརྗོད་ཚོགས་པའི་གི་དང་པོ་དང་རྐྱང་གི་ཅིག་གི་རྒྱ་བཟའ་ཀོང་ཇོ་ཟེར་ཆོག་རེད། དེའི་གི་རྩོམ་པ་པོ་ལ་ཆ་བཞག་ཡིན་ན་ད་རང་རྒྱལ་ལ་སྐད་གྲགས་ཤིན་ཏུ་ཆེ་བའི་གི་འཁྲབ་གཞུང་རྩོམ་པ་པོ་དཔེར་ན་དེ་རེད་པ། ཐན་ཧན། དེ་ནས་དེའི་གཞུག་གུ་ལ་ག་རེ་ཟེར་ན་འཁྲབ་ཚན་ཆེས་མང་པོ་ཅིག་རྒྱ་ནག་གི་དེ་འདྲའི་འཁྲབ་ཚན་སྐད་གྲགས་ཆེན་པོ་དེ་འདྲའི་ཚུར་འཁྱེར་ཡོང་། ཡོང་ནས་ཡང་རྒྱ་ནག་གི་དེ་ཇི་མ་ཇི་བཞིན་མར་འཁྲབ་རྒྱུ་དེ་འདྲའི་མ་རེད་ཤག་དེ་ལས་བྱས་ནས་ཨ་ནི་བོད་སྐད་བསྒྱུར། མང་ཆེ་བོད་སྐད་བསྒྱུར་བྱས་འཁྲབ་འདུག་ད་དེ་ནས་དུས་རབས་གཉིས་པ་དེ་སྐོར་ནས་ཆ་བཞག་ན་ལོ་རབས་80་པའི་རྗེས་ལ་ང་རང་ཚོ་བསྒྱུར་བཅོས་སྒོ་དབྱེ་བྱས་པའི་རྗེས་ལ་གཏམ་བརྗོད་ཟློས་གར་ཚོགས་པའི་ནང་ལོགས་ལ་ཆ་བཞག་ན་མི་རིགས་རང་ཉིད་ཀྱི་སྐད་ཡིག་ནས་བརྩམས་པའི་གི་དེ་འདྲའི་འཁྲབ་ཚན་དེ་འདྲའི་ཕུལ་དུ་བྱུང་བ་དེ་འདྲའི་མང་པོ་བྱུང་ཤག་ལྷག་པར་དུ་ད་ལྟ་ང་རང་ཚོ་རྒན་བསོད་ཚེ་ལགས་ཀྱིས་བྲིས་བཞག་པའི་གསེར་སྐྱིད་དང་དཔལ་སྐྱིད་ཟེར་ལ་སོགས་པ་གང་ལྟར་མང་པོ་ཅིག་ཡོད་རེད། ཨ་ཁུ་སྟོན་པ་ཟེར་ལ་སོགས་པ། དེ་ནས་ཡིད་འོང་མ་ཟེར་ལ་སོགས་པ་དེ་ཚོ་གང་ག་ལོ་བོད་ཡིག་ཐོག་ནས་ཐད་ཀར་བརྩམས་བཞག་པའི་གི་བོད་རང་གི་བརྗོད་བྱ་མཚོན་པ། སྒྱུ་རྩལ་གྱི་ཆུ་ཚད་མཐོ་པོ་ཡོད་པ། ཅིག་གི་རྩོམ་རིག་གི་ངོས་ནས་ཆ་བཞག་པ་ནས་ཅིག་གི་རིན་ཐང་ངེས་ཅན་ཡོད་པ། ཆུ་ཚད་ངེས་ཅན་ཡོད་པ་དེ་འདྲས་ཀྱི་རྩོམ་རིག་རྐྱང་རྐྱང་རེད་ཤག་ད་དེ་དུས་རབས་གསུམ་པ་དེ་ཆ་བཞག་ན་ལོ་རབས་90་པའི་རྗེས་ལ་ཡིན་ན་ཨ་ནི་ག་རེ་ཟེར་ན་བརྙན་འཕྲིན་དང་དེ་ཚོ་གི་ཤུགས་ཆེན་པོ་དར་རྒྱས་ཡོང་དུས་ཟེར་ན་ཨ་ནི་ཟློས་གར་དེ་ག་ལེ་ག་ལེ་བྱས་བྱས་ནས་ཡང་ཏོག་ཙམ་ཁོ་ཤུགས་ཆུང་རུ་ཕྱིན་འདུག་ཨ། ལྷག་པར་དུ་གཏམ་བརྗོད་ཟློས་གར་ངོས་ནས་ཆ་བཞག་པ་ཡིན་ན་ཕྱོགས་གཉིས་ཀྱི་ཐོག་ལ་འཕེལ་རྒྱས་བྱུང་ཤག་གཅིག་ཡིན་ན་ག་རེ་ཟེར་ན་ད་ད་ལྟ་ང་རང་ཚོ་དབྱངས་རྟ་གཙོ་བོའི་བརྩམས་ཆོས་ཟེར་བ་དང་主旋律གི་作品ཟེར་དེ་ཚོ་མང་པོ་ཅིག་ཡང་འཕེལ་རྒྱས་ཤུགས་ཆེན་པོ་བྱུང་ཤག་ད་ཕྱོགས་གཅིག་ནས་ཆ་བཞག་པ་ཡིན་ན་ལོ་རབས་90་པའི་རྗེས་ལ་ཡིན་ན་དེ་ནི་འཁྲབ་ཚན་ཐུང་གྲས་དེ་ཁྱབ་ཆེན་པོ་ཅིག་གི་ཡང་ཡག་པོ་ཞིག་བྱུང་བ་རེད། ལོ་རབས་90་ནས་བྱས་བྱས་རིག་གནས་ཀྱི་འཕེལ་རྒྱས་དང་གང་ཅིའི་ཐོག་ལ་ཤུགས་ཆེར་འགྲོ་དུས་ཙམ་ན་འཚོ་བ་གང་ཅིའི་ཐོག་གི་ཅིག་གི་མྱུར་ཚད་དེ་མགྱོགས་འགྲོ་དུས་ཙམ་པ་ད་དེ་ག་རེ་ཟེར་ན་མགྱོགས་ཟས་རང་བཞིན་ལྡན་པའི་རིག་གནས་དེ་དགོས་ཀྱི་འདུག་དེ་ཡིན་དུས་ཙམ་པ་ཨ་ནི་ཡང་འཁྲབ་ཚན་ཐུང་གྲས་དེ་དགོས་ཆ་རྐྱེན་ཅིག་གང་ཅིའི་ཐོག་ཏག་ཏག་བསྡད་ཡོང་བ་རེད། ལོ་རབས་90་པའི་རྗེས་ལ་ག་རེ་ཟེར་ན་དེ་འཁྲབ་ཚན་ཐུང་གྲས་དེ་དར་སོ་ཆེན་པོ་ཡོང་ཡག་རྒྱུ་མཚན་གཅིག་འོ་དེ་འདྲ་ཅིག་རེད་ཤག་ཨ་ནི་རྒན་ལགས་ཁྱེད་རང་ལ་མཚོན་ན་ཁྱེད་རང་གི་གསར་རྩོམ་སྒང་ལ་ཤུགས་རྐྱེན་ཆེ་ཤོས་དང་ག་རེ་ཟེར་བློ་སྐྱེད་དེ་འདྲའི་སྤྲད་ཡག་གི་བོད་རིགས་ཀྱི་རྩོམ་པ་པོ་སུ་ཡིན་ན། ད་ང་རང་ངོས་ནས་བྱས་ན་འཁྲབ་གཞུང་གསར་རྩོམ་ཁོ་རང་ངོས་ནས་ཆ་བཞག་ན་ཕྱི་རྒྱལ་དང་རྒྱ་ནག་གི་སློབ་དཔོན་ཆེན་པོ་དེ་འདྲའི་མང་པོ་ཡོད་རེད་དེ། ད་བོད་རང་གི་ངོས་ནས་ཆ་བཞག་པ་ཡིན་ན་གཅིག་ཡིན་ན་ད་གིན་གོང་དུ་ཞུས་པ་བཞིན་མི་རྩོམ་པ་པོ་ཁ་མི་གསལ་བའི་གི་ལྷ་མོའི་འཁྲབ་གཞུང་ཡོད་རེད་པ། ད་དེ་མི་ཚེ་གཅིག་ཁོ་རང་ལ་གཅིག་གི་བསུབ་ཐབས་མེད་པའི་གི་གཅིག་གི་ཤུགས་རྐྱེན་ཞིག་ཐེབས་ཀྱི། དེ་གཅིག་རེད། ད་དེང་དུས་ཀྱི་དཔེར་ན་རྩོམ་པ་པོའི་ངོས་ནས་ཆ་བཞག་པ་ཡིན་ན་དཔེར་ན་ད་གིན་གོང་དུ་ཞུས་པའི་རྒན་བསོད་ཚེ་ལགས་སུ་དེ་འདྲའི་ངས་ཀྱི་ད་ལྟའི་མི་ཚེ་འདི་ནང་ལ་འཁྲབ་གཞུང་དེང་དུས་ཀྱི་འཁྲབ་གཞུང་དང་པོ་དང་རྐྱང་བལྟས་པ་ཡིན་ཟེར་ན་ཕལ་ཆེར་ཆོག་གི་ཡོད་རེད་དེ། ཐེངས་མ་གཅིག་ང་ཚོ་ཆུང་ཆུང་སྐབས་ལ་སྤྱི་ཆེན་ཟིང་མ་ཟེར་མཁན་དེབ་ཅིག་ཡོད་རེད། དེའི་གི་སྐབས་དེ་བྲིས་འདུག་ཨང་། རྒན་ལགས་ཀྱིས་བརྩམས་གནང་པའི་གི་གཟའ་འཁོར་ཟེར་བ་ཟེར་ཅིག་འཁྲབ་ད་ལྟ་བྱེད་དུས་དེ་རེད་ཤག་ད་འཁྲབ་ཚན་རྐྱང་མའི་འཁྲབ་གཞུང་ཟེར་བ་ལ་སྡུག་མོ་ཇུས་ཟེར་དེ། རྒན་བསོད་ཚེ་ལགས་བརྩམས་ཆོས་ངོས་ནས་ཆ་བཞག་ན་དེ་ཡག་ཤོས་དང་དེ་འདྲས་གལ་མ་རེད། ད་ཡིན་ནའི་ལས་དེ་ང་རང་གི་དེ་ག་རེ་ཟེར་རེད། ད་འཁྲབ་གཞུང་ལ་དེ་བྱས་པ་དང་པོ་དེ་ཡིན། དེའི་གཞུག་གུ་ལ་ད་ལྟ་དཔེར་ན་ང་རང་ཚོ་གཞིས་ཀ་རྩེ་ནས་ཀྱི་ཡིན་པ་རྒན་སྦྱིན་པ་བློ་གྲོས་ལགས་ཟེར་མཁན་ཅིག་ཡོད་རེད། དེ་གི་ཡང་འཁྲབ་ཚན་ཐུང་གྲས་དང་དགོད་བྲོའི་གཏམ་གླེང་དེ་འདྲ་རྩོམ་གནང་གི་རེད། དེ་བྱས་དེ་ནས་ད་ལྟ་ང་རང་ཚོ་གི་སྐད་གྲགས་ཤིན་ཏུ་ཆེ་བའི་སྙན་ངག་པ་རྒན་མཁས་གྲུབ་ལགས། འོ་ཁོང་རྣམ་ཚོའི་གི་བརྩམས་ཆོས་དེ་ཚོ་ང་ཚོ་ཤུགས་རྐྱེན་ཆེན་པོ་ཐེབས་མྱོང་ཡོད། ང་ཚོ་ཟློས་གར་གྱི་འཁྲབ་གཞུང་རྩོམ་ཡག་འདིའི་ཐོག་ལ་དེ་ང་ཚོ་ནམ་རྒྱུན་གྱི་བརྩམས་སྒྲུང་དང་འདི་འདྲའི་གི་གསར་རྩོམ་བྱེད་སྟངས་དང་མ་འདྲ་བའི་ཁྱད་ཆོས་ག་རེ་ཡོད་ན། དེ་ཁྱད་ཆོས་ཆེན་པོ་ཡོད་རེད་བསམ་གི། དེ་རྩོམ་རིག་དེ་གཅིག་པོ་ཤེས་པའི་གི་དེ་འཁྲབ་གཞུང་གསར་རྩོམ་གྱི་ལས་ཀ་དེ་བྱེད་ཐུབ་མི་འདུག་དེ་ཟློས་གར་གྱི་དེ་འཁྲབ་གཞུང་དེ་གསར་རྩོམ་བྱེད་དུས་ནས་རྩོམ་རིག་ཤེས་པ་མ་ཚད་སྒྱུ་རྩལ་ཤེས་དགོས་ཀྱི་རེད། ད་སྒྱུ་རྩལ་དེ་གལ་སྲིད་མ་ད་ཁ་གསལ་ཙམ་རེ་བཤད་པ་ཡིན་ན་གར་སྟེགས་ཀྱི་ཁྱད་ཆོས་དེ་ཤེས་དགོས་ཀྱི་རེད། དེ་ཁོ་གཉིས་ཤེས་སོང་ན་གཞི་ནས་ཀྱི་འཁྲབ་གཞུང་ཅིག་ཡག་པོ་ཅིག་གསར་རྩོམ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་བ། གཞུག་གུ་ལས་ཁུངས་སླེབས་བྱས་ནས་ཨ་ནི་ཧྲང་ཧའེ་ཟློས་གར་སློབ་གླིང་ལ་ལོ་གཉིས་ཀྱི་སྔ་ཕྱི་བསྡོམས་པའི་ལོ་གཉིས་སློབ་སྦྱོང་བྱེད་གར་ཕྱིན་པ་རེད། ཅིག་ནང་བྱན་ཆུད་པ་ཟེར་ད་བཤད་ཐུབ་ཀྱི་མ་རེད། དེ་ལས་ཅིག་ཏོག་ཙམ་རེ་ཅིག་ད་སོ་སོ་ཅིག་ཆེད་ལས་ཆགས་ཡག་བཟོ་ཅིག་ལ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་ཕན་ཐོགས་ཡོད་རེད་ལ། བོད་ལ་མཚོན་ན་དངོས་གནས་ཟེར་ན་ ཟློས་གར་གྱི་རྩོམ་རིག་དེ་སྙན་ངག་དང་བརྩམས་སྒྲུང་ལྷག་པར་དུ་སྙན་ངག་དང་བསྡུར་ན་ཁོ་དེ་ཤུགས་ཆུང་ཆུང་རེད་འདུག་བ། ཨ་ནི་ང་ཚོ་ད་ལྟ་བོད་ཡིག་གི་འཁྲབ་གཞུང་རྩོམ་རིག་གི་གནས་བབ་ད་ལྟ་གི་གནས་བབ་ག་འདྲ་རེད་ཟེར་ན་གང་། ད་ང་རང་ཚོ་བོད་ཀྱི་ག་རེ་ཆ་བཞག་ན་དངོས་གནས་བྱས་ན་གནའ་སྔ་མོ་ནས་ཟློས་གར་གྱི་རྩོམ་རིག་དེའི་སྒང་ལ་འགོ་བཙུགས་ཡག་དེ་ད་སྔ་པོ་ནས་བཙུགས་ཡོད་རེད། བྱས་པས་ན་ས་པཎ་གྱི་སྐབས་ལ་ཡིན་ནའི་ས་པཎ་གྱིས་དེ་ཟློས་གར་རྩོམ་རིག་དེ་ཚུར་དར་ཡག་ཐོག་ལ་ཤུགས་ཞེ་པོ་བསྐྱོན་ཡོད་རེད་པ། བྱས་ལྷག་པར་དུ་དེའི་རྗེས་ལ་ཡིན་ན་དེ་ནི་ཤོང་སྟོན་རྡོ་རྗེ་རྒྱལ་མཚན་གྱིས་ག་རེ་ཀླུ་ཀུན་ཏུ་དགའ་བའི་ཟློས་གར་དང་དེ་ཚོ་ཚུར་ཆ་ཚང་གི་བསྒྱུར་གནང་འདུག་བ། ཡག་པོ་བྱས་མ་གཟིགས་ན་ད་དེའི་ནང་ལོགས་ལ་ག་རེ་རྩོམ་སྟངས་དང་དེ་ཚོ་དེང་དུས་ཀྱི་ཟློས་གར་རྩོམ་སྟངས་དང་དེ་ཚོ་ཁྱད་ཞེ་དྲག་ཡོད་མ་རེད། དེ་ཡིན་དུས་སྔོན་མ་ནས་དར་རྒྱས་ད་བྱུང་བ་ད་བར་དུ་ཅིག་ལ་ག་རེ་ཟེར་ན་འཁྲབ་ཡག་དང་དེ་ཚོའི་ཐོག་ལ་ད་ལྟ་ལྷ་མོའི་འཁྲབ་གཞུང་རྒྱས་ཕུད་པའི་གི་ནི་ཟློས་གར་གསར་རྩོམ་བྱས་ནས་འཁྲབ་ཡག་གི་དེ་ཅིག་གི་ཞེ་པོ་དར་རྒྱས་མ་བྱུང་བ་དེ་འདྲས་ཀྱི་ཅིག་འདུག་ཨ། ད་དེང་དུས་ངོས་ནས་ཆ་བཞག་ཡོད་ན་ག་རེ་ཟེར་རྩོམ་རིག་འཕེལ་རྒྱས་ལོ་རྒྱུས་ཆེན་པོའི་ངོས་ནས་ཆ་བཞག་ན་དུས་ཚོད་དེ་རིང་པོ་ཞེ་པོ་མ་རེད། ཐུང་ཐུང་རེད། ཐུང་ཐུང་དེ་འདྲས་ཅིག་གི་ནང་ལོགས་ལ་ད་ལྟ་ཨ་ལས་སྡུག་ཤོས་ལས་ག་རེ་ཟེར་ན་བོད་ལ་ད་མང་ཚོགས་དཀྱུས་མ་ཅིག་གིས་གཏམ་བརྗོད་ཟློས་གར་ཟེར་དེ་ག་རེ་ཡིན་མིན་ཧ་གོ་བ་རེད་པ། དེ་བཞིན་དུ་ཤེས་ཡོན་པའི་གི་དེ་ག་ནང་ལོགས་ལ་ག་རེ་ཟེར་ན་ཅིག་གི་འཁྲབ་གཞུང་གསར་རྩོམ་ཟེར་མཁན་ཅིག་གི་རོབ་ཙམ་ཅིག་མར་ཁྱབ་གདལ་བཏང་ཐུབ་པ། དེའི་ནང་ལོགས་ལ་མི་མང་པོ་ཅིག་གིས་དེའི་ནང་ལོགས་ལ་ཞིབ་འཇུག་དང་ཅིག་གི་ཏོག་ཙམ་བྱེད་རིན་ཡོད་པ་བཟོ་ཐུབ་པ་ད་ག་རང་རིན་ཐང་དེ་དངོས་གནས་བྱས་ན་ཡག་པོ་དཔེ་མི་སྲིད་པ་ཅིག་ཤུགས་ཆེན་པོ་ཅིག་རེད་བསམ་གི། ལྷག་པར་དུ་ད་མ་འོངས་པའི་ངོས་ནས་ཆ་བཞག་ཡོད་ན་དེའི་གི་ཐོག་ལ་ཤུགས་རྒྱབ་མཁན་མང་རུ་མང་འགྲོ་གི། ད་ཡིན་ནའི་ལས་དགའ་པོ་ཡོད་པ་དེ་ང་ཚོ་མངོན་འགྱུར་ཡོང་དགོས་ཅིག་གྲུབ་འབྲས་ཐོབ་དགོས་ཡོད་ན་དགའ་པོ་གཅིག་པོ་ཡོད་པས་འགྲིག་གི་མ་རེད། དེའི་ཐོག་ལ་བརྩོན་པ་བྱེད་དགོས་པ་རེད། དེ་འདྲའི་ཐོག་ལ་ཅིག་གི་བརྩོན་པ་བྱེད་མཁན་མང་ཚོགས་བྱུང་མིན་ན་ཨེ་ནི་ང་ཚོ་དེ་གྲུབ་འབྲས་ཆེན་པོ་རེ་ཞིག་ཐོབ་མི་ཡོང་བསམ་ས་དེ་འདྲའི་ཞིག་འདུག་ལ། རྒན་ལགས་ཁྱེད་རང་གིས་ད་ལྟ་བར་དུ་ད་གཏམ་རྒྱུད་རིང་ཤོས་ཡིན་ན་འདྲ་ཐུང་ཤོས་ཡིན་ན་འདྲ་དེ་འདྲའི་གི་འཁྲབ་གཞུང་མང་པོ་བརྩམས་པ་རེད་བ། དེའི་ནང་ལོགས་ནས་དཔེ་ཆ་བཞག་ན་དེ་རིང་ང་ཚོ་བརྩམས་ཆོས་གསུམ་ངོ་སྤྲོད་བྱེད་དགོས་ཡོད་ན་རྒན་ལགས་བརྩམས་ཆོས་ག་གེ། ད་དེ་ང་རང་གི་ད་ལྟ་བར་དུ་བརྩམས་སྒྲུང་བྱས། ཟློས་གར་འཁྲབ་གཞུང་བྱས། ད་ལྷག་པར་དུ་ག་རེ་ཟེར་ན་ཟློས་གར་འཁྲབ་གཞུང་དེ་གྲངས་ཚད་ངོས་ནས་ཆ་བཞག་ན་མང་ཤོས་རེད། ད་ཡིན་ནའི་དྲང་པོ་རེ་ཞུས་པ་ཡིན་ན་ད་ལྟ་བར་དུ་ང་རང་གི་བློ་ལ་ཚིམ་པའི་ཡ་དེ་དངོས་གནས་ཡག་པོ་བྱུང་ཡོད་མི་གང་ག་ལྟ་རིན་ཡོད་བསམ་ས་དེ་འདྲས་ད་དུང་དྲན་གྱི་མི་འདུག་ལ། ད་ཡིན་ནའི་སོ་སོ་གི་ད་ལྟ་བར་དུ་དེའི་ནང་ལོགས་ལ་དཔེར་ན་བརྩམས་སྒྲུང་གི་ངོས་ནས་ཆ་བཞག་པ་ཡིན་ན་ད་ད་ལྟ་ལྷ་སའི་རྨི་ལམ་ཟེར་ལ་སོགས་པ། དེ་ནས་ཨ་ཅག་ཟླ་བ་ཟེར་ལ་སོགས་པ། དེ་ནས་ཨ་བོ་ལུག་རྫི་ཟེར་དེ་ཡོད་རེད། དེ་ཚོ་ག་རེ་ཟེར་ན་དེའི་ཚེ་ང་རང་གི་བློ་ལ་འགྲོ་བ་རེད། དེ་ནས་ག་རེ་ཟེར་ན་ཟློས་གར་གྱི་ངོས་ནས་ཆ་བཞག་པ་ཡིན་ན་ད་ད་ལྟ་བརྙན་འཕྲིན་འཁྲབ་ཚན་ག་རེ་སྤྲོ་སྣང་ཡོད་པའི་འཚོ་བ་ཟེར་གྱི། ད་དེ་ནས་ཆེད་དུ་འདི་ད་གི་ཁྱེད་རང་གི་ཞུས་ཞུས་ནང་བཞིན་མ་དེ་རུ་བྱས་ཟིན་ན་ཨ་ནི་ད་ལྟ་བྱིས་པའི་རྩོམ་རིག་གི་ཅིག་མི་འདུག་གས། ཅིག་གི་སེམས་ཀྱི་གཏིང་ནས་འདོད་པའི་གི་ཆུ་མིག་ཟེར་གྱི་ཡིན་པ་ཁོས་གི་ཡང་དེའི་ཚེ་ཨ་ལས་སོ་སོའི་གི་དགའ་བའི་ཟེར་གྱི་འོ་དེ་འདྲ་ཟེར་གྱི་རེད། རྒན་ལགས་ཁྱེད་རང་གི་ངོས་ནས་གསུངས་པ་ཡིན་ན། འཁྲབ་གཞུང་རྩོམ་རིག་ཡག་ཤོས་ཟེར་ཡ་དེ་ཆ་རྐྱེན་ག་གེ་ག་གེ་འཛོམས་དགོས་ཡོད་ན། འཁྲབ་གཞུང་གི་འདི་ལ་ད་གིན་གོང་དུ་ཞུས་པ་ནང་བཞིན་ཁོ་ག་རེ་ཟེར་ན་རྩོམ་རིག་གི་རྣམ་པ་ལྡན་དགོས་ལ་སྒྱུ་རྩལ་གྱི་རྣམ་པ་ལྡན་དགོས་པ་རེད་པ། བརྩམས་སྒྲུང་དང་སྙན་ངག་དང་དེའི་གི་སྒྱུ་རྩལ་རང་བཞིན་འདི་དང་ད་གིན་ངས་གཤམ་ལ་ཞུས་པའི་འཁྲབ་གཞུང་གི་སྒྱུ་རྩལ་རང་བཞིན་ཟེར་དེ་གཅིག་པ་རང་མ་རེད། ཕུལ་དུ་བྱུང་བའི་གི་འཁྲབ་གཞུང་རྩོམ་རིག་ཅིག་བཟོ་ན། གཅིག་གི་རྩོམ་རིག་གི་ཆུ་ཚད་མཐོ་པོ་ཡོད་པ་ཅིག་ལ་སྒྱུ་རྩལ་གྱི་ཆུ་ཚད་མཐོ་པོ་ཡོད་པ། དེ་ག་རེ་ཟེར་ན་ཀློག་པ་པོའི་གི་ཀློག་དུས་ཙ་ནས་སྙན་པོ་ཡོད་པ། ཀློག་སྙིང་འདོད་པོ་ཡོད་པ། ཚིག་ཚོར་པོ་ཡོད་པ། ད་འཁྲབ་ཁྲིད་པ་ཅིག་གི་ལག་པར་སླེབས་དུས་ཙམ་པ་དེ་ཡིན་ན་ག་རེ་ཟེར་ན་དེ་ནང་ལོགས་ནས་མཆོག་ཏུ་སྔོག་ཡག་ཡོད་པ། གཏེར་ཁ་དང་མ་སོང་མང་པོ་སྔོག་ཡག་ཡོད་པ། འཁྲབ་སྟོན་པའི་ལག་པར་སླེབས་ཡོང་དུས་ཙམ་པ་དེ་ག་རེ་ཟེར་ན་དེ་ཁོས་ཀྱི་སོ་སོའི་མི་སྣའི་གི་ག་རེ་ཟེར་ན་ནང་སེམས་ཀྱི་ཉམས་འགྱུར་སྣ་མིན་སྣ་ཚོགས་ཅིག་མཚོན་ཐུབ་པ་བྱེད་ཐུབ་ཡག་སྔོག་ཐུབ་པ་བྱེད་ཐུབ་ཡག་ལྷག་པར་དུ་ག་རེ་ཟེར་ན་ཟློས་གར་གྱི་ཅིག་གི་གར་སྟེགས་ཀྱི་སྒྱུ་རྩལ་གྱི་ག་རེ་ཟེར་ན་ཆོས་ཉིད་དང་མཐུན་པ། འོ་དེ་འདྲས་ཅིག་བྱུང་མིན་ན་དེ་ཕུལ་དུ་བྱུང་བའི་འཁྲབ་གཞུང་ཞིག་རེད་བསམ་གི། 2016ལོ་རྒན་ལགས་ང་ཚོ་དེ་ལུའུ་ཤུན་གྱི་རྩོམ་རིག་སློབ་གླིང་ལ་སློབ་སྦྱོང་ཕྱིན་པ་རེད་བ། གཙོ་བོ་ཆེད་སྦྱོང་བྱེད་ཡག་གི་ནང་དོན་གཙོ་བོ་དེ་བྱིས་པའི་རྩོམ་རིག་གི་སྐོར་རེད་བ། ཨ་ནི་རྒན་ལགས་ཀྱིས་ད་ལྟ་ང་ཚོ་བྱིས་པའི་རྩོམ་རིག་གི་གལ་ཆེའི་རང་བཞིན་སོགས་ཁོའི་རིན་ཐང་དེ་ག་འདྲ་ཡིན་ན་ང་ཚོ་ཅིག་གསུང་རོགས་གནང་། བྱིས་པའི་རྩོམ་རིག་ཟེར་འདི་ག་རེ་ཟེར་ན་ད་ག་སེ་མི་སྤྱིར་བཏང་ཅིག་གི་བྲིས་བཞག་དེ་འདྲའི་རྒྱུན་ནས་མ་རེད་བསམ་གི། ལྷག་པར་དུ་ག་རེ་ཟེར་ན་ཕྱི་རྒྱལ་དེ་བ་ད་གི་ཆ་བཞག་ན་རྩོམ་རིག་གི་ཆུ་ཚད་མཐོ་པོ་སླེབས་རྒྱུ་དེ་ཀུན་གཞི་ནས་བྱིས་པའི་རྩོམ་རིག་མར་བྲིས་དགོས་རེད། དེ་འདྲ་ཡིན་དུས་ཙམ་པ་བྱིས་པའི་རྩོམ་རིག་དེ་ལ་ང་རས་བལྟས་ན་ཤུགས་ཞེ་པོ་ཅིག་རྒྱབ་དགོས་ཀྱི་བསམ་གི། ད་ང་རང་ག་རེ་ཟེར་ན་སོ་སོའི་གི་ཅིག་གི་ཆུ་ཚད་མཐོ་པོ་ཡོད་དང་ཅིག་དེ་འདྲའི་གི་ཐོག་ནས་ད་མར་དེ་ལ་ཅིག་ཀུན་སློང་དང་ལྷག་བསམ་ཅིག་གི་མ་བཞག་པའི་བཟོ་བྱས་ནས་དེའི་སྒང་ལ་ཅིག་གི་གྲུབ་འབྲས་རེ་ཅིག་ཐོབ་ན་བསམ་གི་འདུག་བ། 2016ལོ་ལ་ལུའུ་ཤུན་ རྩོམ་རིག་སློབ་གླིང་ཟླ་བ་3་རིང་ག་ཆེད་དུ་དེའི་སྒང་ལ་ཕྱིན་པ་རེད། དུས་ཙམ་ནས་ཡར་སླེབས་དུས་ཙམ་པ་ད་བྱིས་པའི་རྩོམ་རིག་གི་ཐོག་ལ་ཅིག་ཤུགས་ཆེན་པོ་རེ་ཞིག་རྒྱབ་དགོས་བསམ་གྱི་འདུག་བ། དཔེར་ན་ང་རང་གིས་བརྩམས་བཞག་པའི་སློབ་ཕྲུག་ཡོན་ཏན་དང་ཁྱིམ་བདག་དོན་གྲུབ་ཟེར་ཅིག་ཡོད་རེད་བ། དེ་བྲིས་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། གཅིག་ནས་སོ་སོ་ལ་སོ་སོའི་སྤུ་གུ་གསོ་སྐྱོང་བྱེད་པའི་གི་བརྒྱུད་རིམ་ནང་ལོགས་ལ་ཅིག་གི་ཉམས་མྱོང་ཟེར་ནས་མི་འདུག་མྱོང་ཚོར་ཟེར་ནས་མི་འདུག་མང་པོ་ཡོང་གི་འདུག་བ། ད་དེ་སྒྲུང་གི་རྣམ་པའི་ཐོག་ནས་མར་བྲིས་པ་ཡིན་ན། སྒྲུང་གི་ནང་ལོགས་ནས་ཁྱིམ་བདག་ཡིན་ནའི་རེད། དགེ་རྒན་ཡིན་ནའི་རེད། སློབ་ཕྲུག་ཡིན་ནའི་རེད། ཁྱེད་རང་ཚོས་ཀྱི་བསམ་བློ་བཏང་བྱས་བྲིས་འདུག་མི་འདུག་བླང་དོར་བྱེད་དགོས་ཡ་ག་རེ་འདུག་གས། དེ་འདྲས་ཀྱི་ཅིག་གི་ཀུན་སློང་སུ་ཆེ། ངའི་ད་ལྟའི་དེ་ག་རེ་ཟེར་ན་ཁ་ཕྱོགས་ས་དེ་འདི་རེད། དེང་དུས་བྱིས་པ་རང་གི་དེ་རིང་སང་གི་ད་སོ་སོའི་གི་གཡས་གཡོན་ལ་བྱུང་བའི་སྒྲུང་དེ་བཤད་སོང་ན་འགྲིག་གི་ཁོ་རང་མ་རེད། ག་རེ་ཟེར་ན་ཁོ་སོ་སོའི་གཡས་གཡོན་ལ་བྱུང་ཡོད་རེད་བ། འོ་གལ་སྲིད་དེའི་ནང་ལོགས་ལ་ཅིག་གི་སྐྱོན་དེ་ག་རེ་ཟེར་རེད། ད་བླང་དོར་བྱེད་དགོས་ཡ་ཡོད་ནའི་ལས་ལམ་སང་ཕན་ཐོགས་རེད། ད་ལྟ་ལམ་སང་ཁོས་ད་ལྟ་ངའི་དེ་བརྩམས་བཞག་པ་དེ་ད་ཆུ་ཚད་མཐོ་པོ་དང་ཡག་པོ་གང་ཡང་མ་རེད། དེ་ལ་ཡིན་ནའི་དེ་ཁ་ས་སོ་ཕག་འཕེན་ནས་གཡང་ཊི་ལེན་པའི་དཔེ་ནང་བཞིན་དེ་འདྲའི་ཅིག་ངས་འདྲ་ཞིག་བྲིས། དེའི་གི་ག་རེ་ཟེར་ཕུལ་དུ་བྱུང་བའི་རྩོམ་པ་པོ་མང་པོས་གི་དེ་འདྲའི་གི་ཐོག་ལ་མང་ཙམ་བྱུང་ན་བསམ་ས་དེ་འདྲའི་གི་ཀུན་སློང་ཅིག་ཡིན་པ། ལགས་སོ། དེ་རིང་ཞོགས་ཀས་རྒན་ལགས་དང་བཀའ་མོལ་ཞུ་དུས། རྒན་ལགས་བོད་ལྗོངས་སློབ་གྲྭ་ཆེན་མོ་དུ་རྩོམ་རིག་སྐོར་གྱི་སློབ་ཁྲིད་བྱེད་ག་ཕེབས་མྱོང་ཡོད་གསུངས་རེད་བ་རྒན་ལགས། ཨ་ནི་གཞུག་གུ་འཁྲབ་གཞུང་རྩོམ་རིག་སྐོར་གྱི་སློབ་གྲྭ་དང་དེ་འདྲའི་གསོ་སྐྱོང་བྱེད་ཡག་གི་དེ་འདྲའི་འཆར་གཞི་ཡོད་པས། བསམ་ཚུལ་དེ་སྔ་ས་ནས་ཡོད། ལྷག་པར་དུ་སློབ་གྲྭ་ཆེན་པོའི་ནང་ལོགས་ལ་རྩོམ་རིག་གི་ཅིག་སློབ་དཔོན་མང་པོ་ཅིག་གིས་ད་ལྟ་ཅིག་ཟློས་གར་རྩོམ་རིག་དེ་ག་ལ་ཤུགས་རྒྱག་གི་ཡོད་པའི་གི་དེ་ཤུགས་རྒྱག་དགོས་ཀྱི་ཡོད་པའི་གི་དེ་རིན་ཐང་དེ་མཁྱེན་གྱི་འདུག་བ། གཙོ་བོ་དེ་འདིར་བཞག་སློབ་གྲྭ་ལ་མར་ཁ་ཕྱོགས་སྟོན་ཡག་གི་ཅིག་གི་ནུས་པ་རེ་ཅིག་ཐོན་ན་བསམ་ས་དེ་འདྲས་ཀྱི་བསམ་ཚུལ་ཡོད། གཅིག་ནས་དུས་རྒྱུན་བགྲོ་གླེང་གི་རྣམ་པའི་ཐོག་ནས། གཉིས་ནས་ཡང་སྟབས་བདེ་པོའི་གི་ཐོག་ནས་ཀྱི་འཁྲབ་གཞུང་ལ་འཇུག་སྟངས་ཀྱི་དེབ་ཆུང་དེ་འདྲའི་བྲིས་བྱས་ནས་ཡང་བཀྲམ་ཐུབ་པ་ཡིན་ནའི་ལས་ཕན་ཐོགས་ཀྱི་རེད་བ། གསུམ་ནས་ག་རེ་ཟེར་ན། ད་ལྟ་སློབ་གྲྭ་ཆེན་མོ་ཁག་ཅིག་ལ་ད་ལྟ་ཟློས་གར་ཚོགས་པ་དེ་འདྲ་སློབ་གྲྭ་སོགས་བཙུགས་བཞག་རྒྱུ་དེ་འདྲ་ཡོད་དུས་ཙམ་ནས་ཡང་ཁོ་མར་དངོས་སུ་ཕྱིན་ག་ཟེར་རེད། ཁྲིད་སྟོན་ཟེར་ཕྲན་བུ་བྱེད་པ་དང་ཆབས་ཅིག་འཁྲབ་གཞུང་གསར་རྩོམ་གྱི་ཤེས་བྱ་བརྒྱུད་བསྒྲགས་བྱེད་ཡག་དེ་འདྲ་རེ་ཅིག་བྱུང་ན་བསམ་ས་དེ་འདྲ་ཞིག་འདུག་ལགས་སོ་རྒན་ལགས། ཐུགས་རྗེ་གནང་། དེ་རིང་རྒན་ལགས་ང་ཚོ་དེ་འདྲའི་བཀའ་མོལ་མང་པོ་གསུངས་པ་དང་། ཨ་ནི་རྒན་ལགས་ཀྱི་སེམས་འདུན་དེ་ཆ་ཚང་མངོན་འགྱུར་ཡོང་བའི་སྨོན་འདུན་ཞུ། ཐུགས་རྗེ་ཆེ་རྒན་ལགས། ལགས་སོ།